དེང་སང་འདི་འདྲ་ཟེར་གྱི་ཡོད་དེ་བདེན་པ་ཡིན་རེད་བ། ཆོས་བྱེད་པ་མ་བྱེད་པ་བྱེད། ཆོས་འཁྲབ་པ་བྱེད་ཀྱི་ཡོད་རེད་བ་ང་ཚོས། ཆོས་འཁྲབ་བཞག་དུས་དཔེ་དགའ་པོ་བརྩི་གི་ཡོད་རེད། ཡག་པོ་བརྩི་གི་ཡོད་རེད། ཆོས་ངོ་མ་བྱེད་ཀྱི་ཡོད་མ་རེད། དེའི་ཁྱད་པར་དེ་ག་འདྲ་འདུག་ཟེར་ན། དཔེར་ན་འདི་འདྲ་ཡོད། ང་ཚོ་ངོ་ཤེས་ས་དེ་འདྲ་གི་གྲྭ་ས་ལ་ཡིན་ན་དེ་འདྲ་ཡོད། མཚན་ནག་ཅིག་བྱས་བཞག་དུས་ཁོང་ལ་བླ་མ་མཁྱེན་ཞུ་དཔེ་ཆོས་ནི། སྒོར་རྡོག་རེ་རེ་གཉིས་རེ་རག་ཡོང་དུས་ཁོང་ལ་ལག་པའི་ནང་བརྩིས། དེའི་དོན་དག་ལ་རྩོད་རྒྱབ། དཔེ་སོ་བརྩིས། ཁ་གདངས་མིག་བགྲད་ཚང་མ་བྱེད་ཐུབ་ཀྱི་རེད། དེ་དཔེ་གཅིག་ཏུ་ཉག་དུས་ཞེ་པོ་ཉག་ཐུབ་ཀྱི་རེད། ད་དུང་གཅིག་ནི་གཅིག་ཉག་གཅིག་ཉག་གཅིག་ཉག་དུས་དེ་སྙིང་རྗེ། ཉག་ཐང་འདྲ་བོ་མི་ཚེ་མི་རྒན་པ་ཟེར་མཁན་དེ་ཁྱད་མཚར་པོ་འདུག་ཉག་ཉག་ཉག་གང་འཚམ་ཅིག་ལ་ཡང་སྨོན་ལམ་འདྲ་པོ་དང་དེ་འདྲ་གི་ཅིག་ཆོས་ཚོགས་དེ་འདྲ་ལ་སྐུ་མཆེད་རྒྱབ་ཡོང་གི་རེད། སོ་སོའི་ནམ་རྒྱུན་ཁ་ལག་ཟ་སྟངས་འགྲོ་སྟངས་བེད་སྤྱོད་བཏང་སྟངས་དེ་ལ་བལྟས་ན་སྐུ་མཆེད་རྒྱག་ཡ་དེ་ཕ་རི་རི་མགོ་ལ་རྒྱབ་སང་སང་འགྲོ་གི་ཡོད་རེད། ད་ནམ་རྒྱུན་སེར་སྣ་ཆེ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 ་ཉི་མ་གཅིག་ལ་ལྟོ་བཞག་གི་རེད། སྐབས་འགའ་ལ་ང་ཚོ་མི་མང་པོ་གིས་ཡག་པོ་བརྩི་གི་ཡོད་རེད། ད་དེ་འདྲའི་དཔེ་ཞེ་པོ་གསོག་གི་རེད། ད་བཏང་སོང་ཟེར་ཁ་ཅིག་དེ་གོང་ལ་ད་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་རེད། སོ་སོའི་ངོས་ནས་བཤད་ན་དེ་རྩ་ཆེན་པོ་བརྩི་གི་མེད་རེད་བ། ག་རེ་རེད་ཟེར་ན་རང་གི་འཚོ་བ་དང་རང་གི་ལུས་ལོངས་སྤྱོད་དེ་བདེ་སྐྱིད་དགོས་ཀྱི་རེད། མི་སུ་དང་སུ་ཡིན་ན་ང་རང་ཚོ་ཆོས་དང་འཇིག་རྟེན་གང་བྱེད་ཀྱང་ཡོངས་སུ་རྫོགས་པ་དེ་བདེ་སྐྱིད་ཀྱི་ཆེད་དུ་རེད། མི་གི་བདེ་སྐྱིད་ཀྱི་ཆེད་དུ་རེད། དམ་པའི་ཆོས་ཤེས་ན་མི་བདེ་སྐྱིད་ཀྱི་ཆེད་དུ་རེད། བདེ་སྐྱིད་ཀྱི་ནང་ནས་ཀྱང་ད་དུང་འཕྲལ་དུ་སྡུག་བསྔལ་ཏོག་ཙམ་བྱུང་བ་ཡིན་ན་ཡང་དཀའ་སྤྱད་སྡུག་རུས་བྱས་ནས་ཕུགས་ཀྱི་བདེ་སྐྱིད་ཡོང་བའི་ཆེད་དུ་ཡིན་པ་སོང་ཙང་ད་དེ་ལ་ཡ་ཟས་གོས་ལ་ཡང་དཀའ་ངལ་སྤྲད་ཅིག་རང་གི་ལུས་ལ་ཡང་དཀའ་ངལ་སྤྲད་ཅིག་དེ་འདྲའི་ཆོས་འགྲོ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ཅེས་བཤད་ན་ཨ་ནི་འགྲོ་སྟངས་མེད་པ་ཆགས་འགྲོ་གི་ཡོད་མི་ཤེས་ཏེ་སོ་སོའི་བསམ་ཚུལ་རེད་ད། འོ་འདུག་སེ་རེད། དེ་སོ་སོའི་གི་གཟུགས་པོ་དེ་ཡག་པོ་གསོ། ཁ་ཟས་རྒྱག་དགོས་དེ་གྲ་འགྲིག་ཐག་ཆོད་བྱས། དེ་ནས་དེའི་ཐོག་ནས་ལྷག་མ་ཅིག་བྱུང་ན་བཏང་། སེམས་ནད་ཀྱི་སོགས་ཀྱིས་ཕ་གི་ལ་ཡ་ཅིག་བྱས་བསྡད་ཡ་དེ་ཡག་པོ་བརྩི་གི་མེད། དཔེར་ན། སེམས་ནད་གསོག་པའི་ནོར་རྫས་ཤིན་ཏུ་ལུས། གཅེས་ཤིང་ཕངས་པའི་ལུས་ད་ལུས་དང་གཏན་དགྲ་བྱེད་ཟེར་ཡ་ཞིག་ཡོད་རེད་པ། དེ་བདེན་པ་ཡོད་རེད། ཨ་ནི་དུས་གཅིག་ནས་སེར་སྣ་རྐྱང་རྐྱང་བྱས་པའི་སྡིག་པ་དེ་དང་། དགེ་འདུན་ལ་བཏང་བའི་དགེ་བ་དེ་གཉིས། ག་རེ་དགེ་བ་འགྲོ་གི་ཡོད་ག་རེ་སྡིག་པ་ཆེ་གི་ཡོད་ཧ་གོ་གི་མི་འདུག་སྐབས་འགའ་ལ་དུས་བཏང་སོང་ཟེར་ཡ་དེ་ཁོ་རང་ཚོ་ནང་ཕན་ཚུན་དུས་ལྟ་དེ་དེ་ཁོ་ངས་བཏང་པ་ཡིན་ཁོས་བཏང་པ་ཡིན་ཟེར་ལ་ཅིག་འགྲན་བསྡུར་ཆགས་འགྲོ་བའི་བཟོ་འདྲ་བྱས་འདུག་དེ་བྱས་ན་ཡག་པོ་མི་འདུག་དཔེ་བཞག་ན་ངས་དེ་འདྲས་ཀྱི་དངོས་སུ་ང་རང་གིས་མཐོང་བ་དེ་འདྲས་རེད། ས་ཆ་ནི་ལབ་དགོས་ཀྱི་མི་འདུག་དངོས་བླ་རྒན་ཅིག་ཡོད། ནམ་རྒྱུན་ཟ་དྲག་གི་མ་རེད། བཏུང་དྲག་གི་མ་རེད། མ་དྲག་པ་མ་ཚད་ན་ཚ་སྡུག་ཅག་ཅིག་ཕོག་ཤག་ན་ཚ་སྡུག་ཅག་ཅིག་ཕོག་ཡོང་དུས་གོང་ལ་ག་རེ་བྱས་པ་རེད་ཟེར་ལབ་ན་དེ་གྲྭ་ས་ལ་ཡོངས་གྲགས་ཡོད་རེད། ན་ཚ་སྡུག་ཅག་ཅིག་ཕོག་ཡོང་དུས་གོང་ལ་ག་རེ་བྱས་པ་རེད་ལབ་ན་ཁང་ཚན་ལ་པེ་ཤག་ཁྱེར་ཤོག་ལབ་ཤག་ཁོ་པེ་ཤག་ཁྱེར་ཤོག་ཟེར་ཁང་ཚན་ལ། ད་གྲྭ་ས་ནས་ཁང་ཚན་ལ་བསྟན་དགོས་རེད། ང་སྒོར་མོ་5000་ཡིན་ན་ཅིག་ཁྱེར་ཤོག་ཟེར། ན་ཚ་སྨན་བཅོས་བྱེད་དགོས་ཀྱི་ཡོད་པེ་ཤག་མེད་ཟེར། ཁང་ཚན་ལ་པེ་ཤག་ཁྱེར་ཤོག་ཁང་ཚན་གྱི་གཡར་བཞག་མཁན་གྱི་ཁང་ཚན་སྐྱོ་པོ་རེད། སྐྱོ་པོ་རེད་དེ་ཁང་ཚན་གྱི་པེ་ཤག་སྒོར་མོ་5000་དེ་སྤྲད་བཞག་འདུག་ད་ཁོ་རང་གིས་དེ་བེད་སྤྱོད་བཏང་ཅིག་ཁོ་ན་ཚ་གསོ་བའི་སྐད་ཆ་རེད། སྨན་ཁང་ནང་འགྲོ་ནུས་ཀྱི་ཡོད་མ་རེད། བརྟག་དཔྱད་བརྒྱབ་ཅིག་སྨན་ཁང་ཆེན་པོ་ནང་ལ་ཡང་བསྟན་ནུས་ཀྱི་ཡོད་མ་རེད། 5000་གི་ད་གང་ག་བ་འདང་འདང་ཅིག་རེད། དེ་བྱས་ཚར་དུས་ཉི་མ་གཅིག་ཤི་འགྲོ་སོང་། གྲོངས་འགྲོ་སོང་། ད་གྲོངས་འགྲོ་སོང་ཉིན་གཅིག་བླ་རྒན་བླ་རྒན་རེད། གྲོངས་དུས་གོང་ལ། ཉལ་སའི་ནང་ལ་མར་འདུག་སེ་ནས་གྲོངས་ཡོང་དུས་གོང་ལ། ཕ་གི་གྲོངས་ཡོང་དུས་གོང་། ཨུ་འདྲ་འཛུགས་འདུག་ས། ལྕགས་སྒམ་གཅིག་ལ་མཛུབ་བཙུགས་འདུག་ས། ཨུ་འདྲ་འཛུགས་ཁ་གྲག་ཡ་ཡོད་མ་རེད། ལྕགས་སྒམ་ལ་མཛུབ་བཙུགས་དུས་ཡ་གང་ཡིན་ན་ཡིན་ད་ཁོ་རང་ཨ་ལེ་གྲོངས་ཁ་གྲོངས་ས་ལ་མོ་དེ་ལ་གྲྭ་པ་དེ་ཚོས་གཡོག་འདྲ་བརྒྱབ་ཅིག་ལྟ་ཡག་བྱས། ཨ་རེ་ཁོ་རང་གྲོངས་སོང་ས། ལྕགས་སྒམ་ལ་མཛུབ་བཙུགས་བཙུགས་གྲོངས་འགྲོ་བ་རེད། དེ་ལྟ་དུས་ལྕགས་སྒམ་དེའི་ནང་ལ་ཡ་སྒོར་མོ་འབུམ་10། ཁྲི་100་ཐམ་པ། ལྕགས་སྒམ་དེའི་ནང་ལ་ཧ་གོ་སོང་། ཁྲི་100་ཐམ་པ་དེ་ལྷག་ཟིན་འདུག་ཟེར། ད་ག་ཙམ་ཅིག་ཡོད་དུས་གོང་ལ་རང་གི་ན་ཚ་བསྟེན་ནུས་ཀྱི་ཡོད་མ་རེད། རང་ལ་འཕྲོད་བསྟེན་བྱེད་ནུས་ཀྱི་ཡོད་མ་རེད། དེ་འདྲ་ཆགས་འགྲོ་གི་ཡོད་རེད། ཐབས་སྐྱོ་པོ་འདུག་ཨ། འོ་འདུག་སེ་བྱེད་དུས་གོང་ལ་དམ་པའི་ཆོས་ཟེར་ཡ་དེ་འགྲོ་སྟངས་དེ་ཡག་པོ་མ་ཤེས་པ་ཡིན་ན་ང་རང་ཚོ་ལ་ཡ་བསླབ་བྱ་ཡག་པོ་མ་བརྒྱབ་པ་ཡིན་ན་སེར་སྣ་གི་ཤོག་དེ་ཚོ་གི་ཕར་ཏོག་ཙམ་ཅིག་གུ་ཡངས་ཅིག་བཏང་བྱས། ཨ་ནི་ཚུལ་ཁྲིམས་སྲུང་ཡ་དེ་ལ་ད་དངོས་གནས་ཚང་མས་འབད་དགོས་ཀྱི་རེད། མ་འབད་ན་རང་ཉིད་བདེ་ལོག་གི་མ་རེད། གོས་ལོག་གོན་ནས་བདེ་ལོག་གི་མ་རེད། དེ་ནི་དེའི་ཐོག་ལ་ཡ་ཁོང་ཁྲོ་ང་རྒྱལ་ཕྲག་དོག་དེ་འདྲའི་གི་ཐོག་ལ་ཡ་དངོས་གནས་དྲང་གནས་གཟབ་གཟབ་བྱེད་དགོས་ཀྱི་འདུག་མ་གཏོགས། ཨ་ནི་གོས་ལོག་དམར་པོ་ཞིག་གོན་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱེད་ཁ་ཤས་ཁོང་ཁྲོ་ང་རྒྱལ་ཕྲག་དོག་གི་ཐོག་ལ་སླེབས་སོང་ན་ད་དངོས་གནས་དྲང་གནས་དཔེ་ཡག་པོ་གསུང་མཁན་དེ་འདྲ་མང་པོ་ཡོང་གི་རེད། ད་ག་བྱེད་མ་བྱེད་ཡོད་མ་རེད་བ། འདུག་སེ་བྱས་ཏེ་རྣམ་པ་ཚོ་དགོངས་པ་བཞེས་དགོས་ཀྱི་རེད་ད། ང་དང་ང་ལྟ་བུ་ཅིག་ལ་ཁ་སྐད་ཅིག་ཕན་ཡོད་མ་རེད་དེ། ངས་འཁྱེར་ཡོང་ཡ་དེ་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚོའི་བཀའ་སློབ་རེད། དེ་རྣམ་པ་ཚོས་གསན་ན་ཡང་གོ་རྒྱུ་ཅིག་ཡོང་གི་རེད། རེད་བ། ང་རང་ངོས་ནས་བཤད་ན་རྣམ་པ་ཚོ་ལ་འདི་འདྲ་ཞུ་ཡ་གི་སྤོབས་པ་ག་གེ་ཅིག་ཡོད་མ་རེད་ད། འོ་འདུག་སེ་རེད། འདུག་སེ།